དང་པོ་དེ་འཇིག་རྟེན་འཁོར་བའི་ཆོས་ལ་མ་ཡེངས་ཟེར་གྱི་ཡོད་རེད། གོ་སོང་ངས། གཉིས་པ་དེ་དམ་པའི་ཆོས་ལ་མ་ཡེངས་ཟེར་གྱི་ཡོད་རེད། དམ་པའི་ཆོས་དཔེ་རྩ་ཆེན་པོ་རེད་པ། དེ་ལ་འཛིན་པ་ཆེན་པོ་ཞུགས་ན། དེ་ནི་ཆོས་ལ་ཕྱོགས་རིས་བྱེད་མཁན། ཆོས་ལ་ཆགས་སྡང་བྱེད་མཁན། ཨོ། དེ་ནི་རང་རང་གི་ཆོས་ལ་མཆོག་འཛིན་བྱས་ནས། རང་གི་ཆོས་དེ་རྩ་ཆེན་པོ་རེད་པ། དེ་ལ་མཆོག་འཛིན་བྱས་པ་ཡིན་ན། དེ་གཞན་ཐམས་ཅད་ལ་དེ་ནི་ད་རྩིས་མེད་བཏང་གི་རེད་པ། དེ་ནི་དེ་ཧ་ཅང་གི་སྡིག་པ་ཆེན་པོ་རེད་པ། ཁམས་གསུམ་སེམས་ཅན་བསད་ལས་སྡིག་ཆེ་བ། བྱང་ཆུབ་སེམས་དཔའ་རྣམས་ལ་སྐུར་པ་བཏབ། དོན་མེད་སྡིག་ཆེན་བསགས་པ་མཐོལ་ལོ་བཤགས་ཟེར་མཁན་དེ་ག་དུས་ཡོང་གི་རེད་ཟེར་ན། ང་ཚོ་འདྲ་པོ་ཆོས་རྩ་ཆེན་པོ་བྱིན་རླབས་ཆེན་པོ་བརྒྱུད་པ་ཟབ་པོ་འདི་འདྲས་ཡོད་མཁན་དེ་ང་རྒྱལ་ཅིག་སྐྱེས་སོང་ན། དེ་ང་རྒྱལ་མཉམ་པོ་ལ་ཕྲག་དོག་ཡོང་གི་རེད། དེ་ཅིག་ང་རྒྱལ་ཕྲག་དོག་གཉིས་དེ་བསྡོམས་སོང་ན། འོ་དེ་ནི་ང་ཚོ་དཔེ་མ་སྲིད་པ་གི་སྡིག་པ་ཆེན་པོ་ཅིག་རེད་གི་རེད་ད། དེ་འདྲ་ཡིན་དུས་སྐབས་སུ་ལ་དེ་ནི་མ་ཡེངས་གཉིས་པ་དེ་དེ་རེད། ཆོས་ལ་མ་ཡེངས་ཟེར་གྱི་ཡོད་རེད། ཨོ། རྩ་བ་ཆེན་པོ་ཡིན་པ་དེ་མགོ་སྤྱི་བོའི་གཙུག་ལ་ཉར། སྙིང་གི་དཀྱིལ་ལ་ཉར་ནས་ཉམས་སུ་ལེན་དགོས་རེད། ཨོ་དེ་རེད། དེ་མ་གཏོགས་གཞན་ཐམས་ཅད་མདུང་གཟེར་གྱི་ཐོ་བ་བྱེད་རྒྱུ་ཡོད་མ་རེད་ད། ང་རང་ཚོ་གི་ཆོས་རྩ་ཆེན་པོ་དེ་ལག་ཆ་ལ་ཁུར་ནས་གཞན་མ་ཚང་མ་མགོ་རྙོག་ཡ་བྱེད་རྒྱུ་ཡོད་མ་རེད་ད། ཤེས་སོང་ཨ། ཨོ་དེ་རེད་པ། དེ་ཡིན་དུས་མ་ཡེངས་གཉིས་པ་དེ་དེ་རེད། མ་ཡེངས་གསུམ་པ་དེ། ད་རྫོགས་པའི་སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ་ལ་མ་ཡེངས་གསུམ་པ་དེ་དགོས་རེད་ད། ཉམས་ག་འདྲས་ཅིག་བྱུང་བ་ཡིན་ན་ཡང་། ཉམས་བཟང་པོ་བྱུང་བ་ཡིན་ན། ཡིན་དང་ཡིན་བསམ་དགོས་རེད། ག་རེ་རེད་ཟེར་ན། ང་རང་ཚོའི་རྒྱུད་ལ་བདེ་བར་གཤེགས་པའི་སྙིང་པོ་ཡོད་རེད་པ། ད་ཉམས་ཏོག་ཙམ་སྟབས་མ་བདེ་བ་དེ་འདྲས་རེད་པ། རྣམ་རྟོག་ཟ་དགོས་ཡ་དེ་འདྲས་ཀྱི་ཉམས་བྱུང་བ་ཡིན་ན། ཡིན་དང་ཡིན་བསམ་དགོས་རེད། ག་རེ་ཟེར་ན། འཁོར་བ་ཐོག་མ་མེད་པ་ནས་བསགས་པའི་གི་ཉོན་མོངས་པ་ལས་བག་ཆགས་ཀྱི་སྒྲིབ་པ་ཡོད་རེད་པ། མ་རིག་དབང་གིས་རང་རིག་བདག་ཏུ་འཁྲུལ་རེད་པ། དེ་ནི་དེ་ལ་བརྟེན་ནས་བྱུང་བ་རེད་པ། དེ་ཡིན་དང་ཡིན་བསམ་དགོས་རེད། དེ་བསམ་པ་ཡིན་ན། དེ་ནི་དེ་གའི་རྨི་ལམ་ངན་པ། མཚན་མ་ངན་པ། དེ་ནས་ལྷོང་ཚད། ལྷོང་ཚད་ཟེར་གི་རེད་པ། ལྷོང་ཚད་ཡོང་ཡ་ལ་ད་ལས་སླ་པོ་མ་རེད། ད་གཅོད་ཡིན་ན་ཡང་འདོན་གྱི་ཡོད་ཟེར་ནས་གཅོད་ཟེར་མཁན་དཔེ་ནུས་པ་ཆེན་པོ་རེད་པ། ཨ་ནི་ས་སྟོང་རི་སྟོང་གི་དུར་ཁྲོད་ནང་ལ་འགྲོ་ནས། ཨ་ནི་29་གི་ནག་ཁུང་ནང་ལ་ང་རུ་ཁྱི་རུ་མ་གཅོད་འདོན་ཁ་བྱས་ན། དེ་ནི་ལྷོང་ཚད་ཡོང་གི་རེད་ད། དེ་འདྲའི་རྩེད་མོ་རྩེ་ཉན་མ་རེད་ད། དེ་འདྲའི་དཔེ་དེ་རྩེད་མོ་ཚབས་ཆེན་རེད། དེ་ནི་ཉེན་ཁ་ཆེན་པོ་རེད། དེ་འདྲ་བྱེད་རྒྱུ་ཡོད་མ་རེད། ཡིན་ན་ཡང་ཉམས་ལ་མ་ཡེངས་ཟེར་དུས་སྐབས་སུ་ལ། དེ་ནི་རྫོགས་པའི་སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ་ལ། ང་གཅིག་རེད་སོང་། ང་ཞེ་པོ་ཅིག་རེད་དེ་ཡོད་ཟེར་ན། ང་རྒྱལ་རྩ་བ་ཉིད་ནས་སྐྱེ་རྒྱུ་ཡོད་མ་རེད་ད། སངས་རྒྱས་ཀྱི་གོ་འཕང་ཐོབ་ཚར་ན་ང་རྒྱལ་གྱི་གཞི་ཁོ་རང་ཡོད་མ་རེད་པ། དེ་ནི་སྐད་ཆ་ཡོད་མ་རེད། དེའི་བར་དུ་ལ་མ་ཡེངས་གསུམ་པ་འདི། དེ་ནི་ད། ང་རང་གིས་མི་ཤེས། ང་རང་གིས་མི་དྲན། དངོས་གནས་ང་མི་ཆོས་བླ་མའི་རྫུན་བཤད་ཆོག་གི་མ་རེད་པ། ཡིན་ན་ཡང་ད་རྣམ་ཐར་ཐམས་ཅད་ཀྱི་ནང་ལ། ལུང་བསྟན་ཐམས་ཅད་ཀྱི་ནང་ལ། རྒྱལ་བ་བྱམས་པས་ཀྱི་དེ་ནི་ད་ཅིག་འབྲེལ་བ་ཡོད་པ་ཅིག་རེད་ཟེར་ནས་གསུངས་ཡོད་རེད་པ། དེ་ཡིན་དུས་དེ་ལ་ངས་ཡིད་ཆེས་བྱེད་ཀྱི་ཡོད། གུས་པ་བྱེད་ཀྱི་ཡོད། ང་རང་གིས་འདི་ན་ཉར་བསྡད་ཡོད། འདི་ན་ལ་ཉར། འདི་ན་ལ་ཉར་ཡོད། དེ་མ་གཏོགས་དེ་གི་དེ་ནི་མངོན་པའི་ང་རྒྱལ་ཙམ་ཡང་ང་ལ་མེད། ག་པར་ཡོང་གི་རེད། ཡོང་ཆོག་གི་མ་རེད། རུང་གི་མ་རེད་པ། ད་དེ་གི་དབང་དུ་བྱས་པ་ཡིན་ན། འདི་མ་ཡེངས་གསུམ་པ་དེ། མི་ང་འདྲ་པོ་ཅིག་ཡིན་ན། ང་ལ་མ་ཡེངས་གསུམ་པ་དེ་མི་དགོས་པ་དེ་ག་དུས་ཆགས་ཀྱི་རེད་ཟེར་ན། སངས་རྒྱས་ཀྱི་གོ་འཕང་ཐོབ་དུས་ཆགས་ཀྱི་རེད་པ། དེ་ནི་རྒྱལ་བ་བྱམས་པ་སངས་རྒྱས་ཀྱི་གོ་འཕང་ཐོབ་ནས་རྣམ་འདྲེན་ལྔ་པ་ལ་ཕེབས་པ་ལ་ད་རུང་ལོ་ས་ཡ་2་འདུག་པ། ཨོ། དེ་ལོ་ས་ཡ་2་ཀྱི་བར་དུ་ལ་ང་ལ་འདི་ཤོག་གུ་དེ་བསྟན་དགོས་ཀྱི་འདུག་པ། དེ་ག་མཁྲེགས་པོ་བཟོས་ཡོད་རེད་ད། ས་ཡ་2་བསྟན་གྱི་མ་རེད། དེ་ན་རྟེན་འབྲེལ་རེད། རྟེན་འབྲེལ་བྱས་ནས་བཟོས་པ་རེད། འོ་ལེགས་སོ། འདི་ཁྱེད་རྣམ་པས་ཀྱི་ཉར་གནང་། དེ་ངས་དེ་རིང་ཕྱི་དྲོ་ང་མི་འགྱུར་རིན་པོ་ཆེ་ང་ལ་དེ་ནི་མི་ལ་རས་པ་གི་དབང་བསྐུར་སོང་རེད། དེའི་མཇུག་ལ་ཚང་མ་ལ་ང་རང་རང་གིས་ཕུལ་གྱིན་རེད་པ། དེ་ནི་ད་ཆོས་ཞུ་མཁན་ཚོ་ལ། དེ་ཆོས་མ་ཐོབ་མཁན་ཚོ་ལ་འདི་སྤྲད་དེ་ནི་ཆོ་ཡོད་མ་རེད་པ། ཁོ་ཚོ་དང་པོ་འདི་ལ་མ་ཡེངས་ཟེར་ཡག་གི་ཚབ་པོ་ལ། དང་པོ་དེ་མ་ཡེངས་ལབ། གཉིས་པ་དེ་ལ་ཡེངས་ལབ་དགོས་རེད་ད། ཁོ་ཚོ་ལ་འདི་ན་ལ་ཡེངས་རོགས་བྱེད་ཀྱི་ཡོད་མ་རེད། དང་པོ་དེ་ལ་ཡེངས་ཐལ་ཁུར་ནས་རེད་པ། དང་པོ་དེ་མ་ཡེངས། གཉིས་པ་དེ་ཡེངས་ལབ་དགོས་རེད་ཁོ་ཚོ་ལ། དེ་ཡིན་དུས་སྐབས་སུ་ལ་འདི་སྤྲད་ན་ཅི་ཕན་མ་རེད། ཁྱེད་རྣམ་པས་ཀྱིས་འདི་འདྲས་ཀྱི་འགྲེལ་བཤད་བསྐྱོན་ན་ཅི་ཕན་མ་རེད། ག་ར་བཞག་སོ་སོའི་གི་ཉམས་ལེན་རེད་བ། འོ་ལགས་སོ།